བསྡམས་པའི་རུས་པ་གསེར་གྱིས་བརྗེ་མ་ཐུབ་རུང་། སྐྲ་དཀར་པོ་སྐྱེ་སའི་རླུང་ལ་མ་བསྐུར། ཡ་སློབ་ཕྲུག་ལ། ཁྱོད་ཀྱི་ཞལ་རས་དཀར་གསལ་ཟླ་བ་བྱམས་བརྩེ་སྟོང་གི་འཛམ་གླིང་ཕྲུ་གུའི་ཐུགས་ཀྱི་རྒྱལ་དར་དཀར་པོ་ཤེས་རིག་སྟོང་གི་འོད་སྣང་འཕྲོ་བའི་སྐུ་ཚེ་རྩ་རིང་སྨྱུག་མ་གདུང་མ་བུ་ཡི་ཁྱད་ཆོས་ལྡན་པ་ཁྱེད་ནི་བུ་ཁ་བའི་ཆར་ཆུ་ལོས་རེད། དྲིན་ཕ་མའི་དམར་ཆུང་ཟེར་རེད། རྒན་ང་ཡི་བརྩེ་བས་སྙོབ་ཡོད་པ་མ་ཟད། ཁྱེད་ནི་རྒྱལ་ཁབ་ཀྱི་རེ་བ། མི་རིགས་རེ་བ། ཕ་མའི་རེ་བ། དགེ་རྒན་རེ་བ། མདོར་ན་རེ་བ་ཡོད་ཚད་ཁྱོད་ལ་བཅོལ་ཡོད་པས། ཁྱེད་ཀྱི་ཁོ་ཚོར་རེ་བ་གཏོང་དགོས་པ་ད་ཅི་ལྟར་སྒྲུབ་ཀྱི་ཡིན། དགེ་རྒན་དམ་པའི་བཀའ་ཟེར། དྲིན་ཆེན་ཕ་མའི་ཁ་ཟེར། བུ་ཡི་ཀ་ཁ་ག་ང་ཡི་གེ་ABCD་རྒྱ། ཁྱོད་ཚོ་ལན་རྒྱོབ་ཤོག་ཧྲི་ཅེ་ཀི་ཀྲུའུ་ཡུན་ལྷ་དང་ཟླ་བ་ཤར་དང་ཉི་མ་ཐ་ན་དུས་གསུམ་སྐད་ཅིག་རྗེས་སུ་མ་སོང་བ། སེམས་ལ་བདེ་སྐྱིད་ཅིག་དགོས། ངོ་ལ་འཛུམ་མདངས་ཅིག་དགོས་ནས། དུས་རབས་གསར་པའི་ཤེས་ལ་ཉིན་མཚན་ལྟོས་མེད་འབད་བརྩོན་ལྷོད་མེད་བྱས་ནས། ཕ་མ་དང་སློབ་དཔོན་གཉིས་ཀྱི་རེ་བ་ལ་ལྟ་དང་འགྲུབ་ཐུབ་པ་བྱེད་ཀྱི་ཡིན་ལ། བོད་སྐད་ན་གཞན་ལ་ཡོད་ན་སྨྲ་དགོས་པ་དང་། རང་ལ་ཡོད་ན་སྨྲ་དགོས་པ། ཕྱི་ནང་ཚོགས་པ་ཞེས་པ་སྨྲ་མི་དགོས། ཤེས་ནོར་གྱི་མི་རིགས་འདྲ་མིན་ཤེས་བྱ་གྱི་ཡུལ་གྲུ་ཁག་དང་མཐོ་སློབ་ཀྱི་ན་གཞོན་སོ་སོས་འབད་བརྩོན་བྱས། སློབ་མ་མང་པོ་དཀར་ནག་སྲིད་ཙམ་མི་ཙམ་འབུམ་ཕྲག་མང་པོ་ང་ཚོ་ཕ་མས་ཡོད་མེད་བཞག་ཡི་ཕ་སྐད་གཙང་མ་དེ་ལ་ཉིན་མཚན་ལྟོས་མེད་འབད་བརྩོན་ལྷོད་མེད་བྱེད་བཞིན་ཡོད་པ་མ་ཟད། རྒྱ་གི་ཤེས་ནག་མང་པོས་མཐོང་ཆེན་བྱས་ཡོད། མི་རིགས་དཀར་ནག་མང་པོས་སློབ་སྦྱོང་བྱེད་ས་ཆགས་ཡོད་པ་ཚང་མས་ཤེས་ཀྱི་རེད། ཕ་གི་གནམ་ལྕགས་དེ་རོ་གུ་རོ་གུ་སེམས་ནང་དུ་ཐོག་མོ་འདི་ནི་ངའི་སེམས་པ་འཆང་གི་གང་གི་ཡིན། ཕ་མས་རང་གི་རང་གི་ཡིན། ང་ཚོ་བོད་པ་ཚོ་གི་རྒྱ་གཅིག་མི་གི་རྩིབ་མ་མི་རུ་ཞེས་པ་དཔེ་ལྟར་དེ་ལ་མཐོང་ཆུང་བྱེད་ཉེན་ཨེ་རེད། བྱེད་ཉེན་མ་རེད། ཕ་སྐད་གཙང་མ་བཤད་ན་ངོ་ཚ་བསམ་ཉེན་ཨེ་རེད། བྱེད་ཉེན་མ་རེད། ས་ཏྭ་ད་སོང་བརྗོད་ན་མདུན་ལམ་མེད་ངོ་བསམ་ཉེན་ཨེ་རེད། བསམ་ཉེན་མ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གསུང་གི་དུས་སུ་རེད། ཁྱེད་ཚོ་བོད་སྐད་བཤད་ན་ངོ་ཚ་ན་མ་བཤད་ན་ཆོག་བོད་ལྭ་གྱོན་ན་ངོ་ཚ་ན་མ་གྱོན་ན་ཆོག་ཡིན་ཡང་ཁྱེད་ཚོ་ཤ་དང་རུས་པ་ཅི་ལྟར་བྱེད་རྒྱུ་ཡིན་གསུངས་པ་ནང་བཞིན། ང་ཚོ་རྫ་ལ་འབད་བརྩོན་བྱེད། དོན་ལ་སྙིང་ཐབས་བྱེད། ཅི་མང་སྟེང་གི་བོད་ཚོ་དེ་སེམས་དང་གཅིག་གི་ས་སྲིད་དགོས། ཐམས་ཅད་སྐྱིད་སྡུག་བསམ་པ་ཞིག་འོ་ན་མི་གཅིག་མི་ཡི་བསམ་པ་ཞེས་པ་དཔེ་ལྟར། མ་འོངས་ཁ་བ་ཅན་གྱི་ཡུལ་གྲུ་ལ་སྔ་མ་ཞིག་ཁུ་བྱུག་སྔོན་མོ་གསུང་སྐད་སྒྲ་ཞིག་སྤོབས་པ་ཨེ་ཡོད། ཡོད། དབུས་ཀྱི་རི་རྒྱལ་ལྷུན་པོ་མ་འགྱུར་བརྟན་པོ་བཞུགས་དང་། ཉི་མ་ཟླ་བའི་འཁོར་ཕྱོགས་ནམ་ཡང་བསམ་པ་མི་འདུག་འགྲོ་དགོས་འགྲོ་དགོས་བསམ་བྱུང་། རྟ་ལ་རྟ་ཁ་རྒྱག་ཡོད། བྱམས་པའི་ངོ་ལ་བལྟས་ནས་ཞལ་རས་ཞལ་ཉེ་ལུས། མཚན་ལྡན་བླ་མའི་འགྲམ་དུ་སེམས་ཁྲལ་ཞུ་བ་ཕྱིན་པས་སེམས་པ་བཀོད་ཀྱང་མི་ཐུབ།